Yeah། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། Surprise! མ་དེ་རིས། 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 ཨ་ནི་ད་ཨུ་གུ་ཉན་པ་ཁྱི་ཤ། མ་དེ་རིས། མ་དེ་རིས། Sit down. Close your eyes. ལག་པ་ཁ་ལག་པ་དེ་ལག་པ་དེ། And yeah. Surprise! ཨོ་དེ་ག་ཡར་པ། Wow! What's that? Wow. Shoes. ཡ། ཁོ་རང་ཡར་འགྲོ་ཡ་གམ་འདྲ་ཞིག་བྱས་ཏེ། ཨོ་ད་ང་ཚོ་དེ་ས་ར་ཝ་ན་བྷ་ཝན་དེ་དེ་ཡོད། ཡ་ལྷོ་ཕྱོགས་ཀྱི་ཁ་ལག་ཨིཌ་ལི་ཌོ་ས་ཚང་མ། བར་མིང་ཧམ་ནས་ཕྱི་སླེབས་ད་དེ་ལ་ཕན་ཆད་སུ། ད་དེ་པི་ལེཊ། པི་ལེཊ་དེ་པི་ལེཊ། སྟོང་པ་བཟོས་སོང་ད་དཀོན་མཆོག་རིག་བཟང་ལགས། རིག་བཟང་ལགས་སྟོང་པ་བཟོས་སོང་ད། ཨིཌ་ལི་རྐང་ག་ཚོད་ཟ་ཡི་ཝེ། བརྒྱད་དགུ། ཁོ་འདིར་ད་ཨེན་རི་ཀེ་ཨེན་རི་ཀེ་ཨི་གི་ལེ་སི་ཡ་སི་ཡ་མའིག་ལ་ཤེད། ཤེད་དེ་ག་རེ་ཟ། ཤེད་ཅི་ཡོད་ཡ། I can be a hero, baby. ཀེ། ཨོ་ནེ་ལ་རིག་བཟང་འགྲོ་བ་དེ་ད་ཨེན་རི་ཀེ་ཞྭ་མོ་དེ་ད་མིག་ཤེལ་དེ་མིག་ཤེལ་དེ་རེད། མིག་ཤེལ་དེ་ཨེན་རི་ཀེ། ཏང་ད་ད་ཨ། ཨེན་རི་ཀེ་མ་ད་རོག་འགྲོ་དུ་ལོག་གོ། མ་རེད་ཨ་ད་དེ་རིང་གི་གེ་ཊ་ཨབ་རེད། འདི་ས་ཆ་ཡི་རིག་བཟང་གི་ཨིཌ་ལི་དགུ་ཟེར་དགུ། ཤེར་བྱེད་མ་སོང་ཤེར་བྱེད་མ་ཤེ་རིང་། Sharing is caring ལ་རེད། སོ་ཁོ་ནི་བར་མིང་ཧམ་གི་བར་མིང་ཧམ་གི་བིའུ་ཊི། ཨིན་ཊྲོ་ཌིའུ་སི་བྱེད་དང་། ཨིན་ཊྲོ་ཌིའུ་སི་བྱེད་དང་། Hi, I'm Dera, but introduce བྱེད་དང་། ལ་ལ་ལ། Please introduce yourself. Okay. Hello, Mister. Can you? Her name is Victoria Secret ལ། ད་this is what is that. ཚང་མ་གི་ཨིན་ཊྲོ་ཌག་ཤན་རེད་ད། ད་རིག་བཟང་ད་ཚང་མ་ངོ་ཤེས་གོ་ར། Okay, next. Hi. ཁྱོད་རང་སུ་ཡིན། སྐད་ཆ་འཛམ་བུ་གླིང་ལ་ངོ་སྤྲོད་ཞིག་ད་སུ་ཡིན། འཛམ་བུ་གླིང་ལ་ངོ་སྤྲོད་ཅིག་བྱེད་ད། རིག་རིག་ཡ་ཆང་ཆང་ལ་ཚོ་ང་ཚོ་མ་ལ་ཨ་ནི་མ་ལ་མ་ལུ་བ་ཀུ་ཅི་ཀུ་ཅི་འདི་འདྲ་མ་ལུ་བ་ཤག་ད། And the Chang tutorial how to drink coffee ལ་ནི། How to drink coffee? Get out of here, man. ད་ཨིན་ཊྲོ་ཌིའུ་སི་ཅིག་བྱེད་ད་ཡ། Introduce yourself, please. Delete me here ལ། ད་ངོ་ཤེས་མི་འདུག་ཡ་ཡིན་ད་ད་དེ་ར་མིན་ད། ཁྱོད་རང་འཛམ་གླིང་ལ་ཨིན་ཊྲོ་ཌིའུ་སི་བྱེད་ད་མ་ད་རིག་བཟང་ལ་ཅན་དན་ལ་ཁྱོད་མཐོང་ཡོད་མ་ར། ཁྱོད་སུ་རེད་ཧ་གོ་གོ་མ་ར་ཐའོ་དེ་ཡིན་ད། ང་ངོ་ཤེས་ད། Decrease me here ལ། རིག་བཟང་ལ་ཅན་དན་ལ་དོགས་པ་གསར་པ་གཉིས་ཡོད་རེད། ཅན་པ་པ་ཨིན་ཊྲོ་ཌིའུ་སི་བྱེད་ད། ཨོ་ལ་ད། སུ་རེད། ཨ་ནི་ཨ་ནི་ལས་ན་ཧ་མ་ཞི་ཇ་ནང་ལ་འདི་ལས་ཤ་མི་གཉིས་འདུག་ཁོ་ཚོ་སའི་སའི་འདི་ལས་ཤ། མ་རེད་མ་རེད་མ་རེད་མ་རེད། ད་རིག་བཟང་གི་སློབ་གྲྭ་གཅིག་པ་བུ་ཁྱིམ་གཅིག་པ་ར། ཆེང་། ཆེང་། ཧ་མ་གོ་ངེས་འདི་ཚོ་ལ་ཆེང་། ཨ་ནི་དེ་ར་ཁོ་རང་གཉིས་ཀ་བར་མིང་ཧམ་ནས་སླེབས་ཀྱི་རེད། བར་མིང་ཧམ་ནས། ཨོ་ཁེ། དེ་རིང་སྐྱིད་པོ་དཔེ་བྱུང་སོང་། ང་ཚོ་ས་ར་ཝ་ན་བྷ་ཝན། ཏིག་རེ་གུག་རེ་ས་རེད། ཏིག་རེ་གུག་རེ། ས་ས་རེད། དགོངས་པ་རེད། དགོངས་པ་རེད། མ་ཤེས་ད་ཡ་མ་ཤེས་ད། དགོངས་པ་རེད། མ་ཤེས་ད་ཡ་མ་ཤེས་ད་ཡ་མ་ཤེས་ད། ད་ཁོ་རང་གཉིས་ཚང་མར་ཤེས་ད་ཚང་མར། Thank you. Thank you. And next year tennis. རྗེས་མ་བར་མིང་ཧེམ་ལ་འཁྱམ་ག་ལི་ར་དེ་དུས་ཨ་ཡིན་དེ་བསྡད་པ། བར་མིང་ཧེམ་ལ་འཁྱམ་ག་འགྲོ་ར་དེ་དུས། Central London ལ་ཁྲིད་ཤོ་པིང་ཡག་པོ་ཞིག་བྱེད། དེ་རིང་མི་འདུག་སི་ཊ་རའིཀ་རེད་མི་འདུག་དེ་ལ་ནི་མི་འདུག་སྒོ་རྒྱག་ཤིག་ཁྱོད་དེ་ག་རེ། Get out of here, get out of here. ओ वीर मेरे, तेरा प्यार रहे, तेरी लाडली बन मैं जीती रवां। एक डोर से बांधी है खुशियां, तेरी खुशियां दिल विच खिलती रवां। है ख्वाब मेरे, उम्मीद मेरी, पूरा तू करे ओ वीर मेरे। मैं जान तेरी, अरमान तेरा, तेरा साथ रहे ओ वीर मेरे। तेरी खुशियां बन मैं जीवां, मेरी खुशियां बन तू जीवे, इतनी सी है दिल की आरज़ू। जे मैं हसदी तू खिल जा। ཨེན་རི་ཀེ་ཐོག་ད་ཨེན་རི་ཀེ་ཨེག་ལི་སི། ཨེན་རི་ཀེ་ཨིག་ལེ་སི་ཡས། I can be your hero, baby. ར། ཨེན་རི་ཀེ་གི། ཨིག་ལེ་སི་ཡས། ཚང་མ་འདི། ཧེ་ལོ། བཀྲ་ཤིས་བདེ་ལེགས་ལབ། ཚང་མ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། Excuse me. བར་མིང་ཧམ་ནས་དེ་ལོན་ཌོན་ལ་སྐྲ་ཕག་ལེན་ཡིན། ར། སྐྲ་མཇུག་མ་ཕབ་དགོས་ན། ཀོན་ཊེག་བྱེད་རོགས་གནང་། ཀོན་ཊེག་བྱེད་རོགས་གནང་། མོ་བཱལ་ནམ་བར་དང་དེ་ནི་བ་གི་ལིང་ལ་བཏང་དགོས། ར། ད་དེ་དེ་ངེད་ཀྱི་ཧེར་ཀཊ་རི་ཛལ་ཊི་སྟོན་ད། ད་ཅང་ད་ད། ད་དེ། དེ་ཤོག་ད་དེ་ཤོག་ད་ལ་ད་གོམ་ཡོད་གོ་ད། རྒྱབ་སྟོན་ད་རྒྱབ་སྟོན་ད། Wow. Nice, nice, nice. Nice. མདུན་སྟོན་ད། ཚོར་བ་ག་འདྲ་འདུག་ཨ་མ་ཚོར་བ་ད་very very feel. ཨེ་པོའིན་མེན་ཊི་དགོས་ན་ཧབ་ཏ་གཅིག་སྔོན་ལ་བུག་བྱེད་རོགས། རི་ཨེག་ཤན། རིག་བཟང་རི་ཨེག་ཤན་ལྟ་བ། ད་ངས་ལྟ་ལྟ་བ་ཡིན་ཁོ་ཅེ། ད་རིག་བཟང་གི་རི་ཨེག་ཤན་ཡིན་ད། ཤོག་ཤོག་紧张了吗？娘娘了？娘娘了吗？ ག་འདྲ་འདུག 这是not bad. ག་རེ་not bad? འོ་དེ་ཡག་པོ་འདུག་ཡག་པོ་དེ་དེ་འདྲ་སྡུག་ཅག་ག་མི་འདུག་ག་རེ། ག་ཡོད་ཀོན་ཤེས་ཆགས་དགོས་ན་ནི་ག་ཡག་པོ་འདུག་ད་ཡག་པོ་འདུག་ད། ཡག་པོ་འདུག་ཤེས་ཅི་ཤེས། ད་ཁྱེད་རང་གཉིས་མཉམ་དུ་ལངས་ད། རིག་བཟང་འགྲོ་ཐུབ་མོ་ཡི་ཡ་ཨེམ་དེ་རིག་བཟང་འགྲོ་ཐུབ་པའི་ཨེམ་ཤེས། ཡག་པོ་འདུག་ཤེས། ད་གོར་ཁ་དམག་མི་ཡིན་འགྲོ། Like, subscribe, share ལ་ད། ཨེ་པོའིན་མེན་ཊི་ལེན་ལ་ཧབ་ཏ་གཅིག་འགོར་སོང་ད། ས་བར་མིང་ཧེམ་ནས་ལོན་ཌོན་བར་དུ་སྐྲ་གཏུབ་ག་སླེབས་རེད། འགྲིག་ཤག་འགྲིག་ཤག not bad. ཨོ་དེ། ད་དེ་རིང་། ཞེ་མོ་བཀྲ་མ་བཀྲ་མ། ད་ད་རིང་འདི་ནང་ལ་མི་དེ་ཤ་ནང་ལ་སྒོག་པ་དང་སྨན་སྣ་ཁྱད་མཚར་དེ་འདྲ་བླུགས་སོང་། སྨན་སྣ་རུ་བླུགས་མེད་ད། དེ་རིང་བདེ་རབ་ཀྱི་རེ་སི་པི་ར། སྒོག་པ་དང་ཅི་མང་པོ་ཞིག་བླུགས་སོང་། སྒོག་པ་བླུགས་ཡིན་སྨན་སྣ་མ་ར་ནི་སྒོག་པ། སྒོག་པ། རྡོ། བྱེ་མ། རྡོ་ས་པེས། ནི་ཡང་ཞིམ་པོ་འདུག་ད་ལ་ལོ། ཅང་སི་མེན་ཊ། ཨ་ནི་དེ། ཨ་ལི་ཀ་ཏ། ཞིམ་པོ་ཚ་ཨ་ལི་ཀ་ཏ། ཅན་གྱིས་ཡང་སྒོག་པ་ཡག་པོ་བཟོས་འདུག་ད་ཡང་ང་འོ་བཟོས་ཡོད་བསམ་སོང་། ཨེ་དེ་ཁྲག་ཁྲག་ཞིག་སྒོག་པ་ཡག་པོ་བཟོས། སྒོག་པ་ཡག་པོ་བཟོས། སྒོག་པ་བཟོས་ཡོད་སྐད་དགོས་ན་སྐད་བཏང་དགོས་སོ། སྒོག་པ་མ་ཞིམ་པ་བཟོས་ཤིང་མ་འགྲོ། ད་དེ་རིང་ང་ཚོ་ནང་ལ་འགྲུལ་པ་འགྲུལ་པ། ནམ་རྒྱུན་ཡིན་ན་ང་ཚོ་བཙོང་གཏུབ་ཀྱི་ཡོད། མོ་གིས་བཙོང་ཚང་མ་མིག་སི་བཏང་། ཤོཊ་ཀཊ། ད་དེ་ཡིན་ལྟ་ཡ་ད་བྲོ་བ་ཞིམ་པོ་བྱས་ན་རྗེས་མ་ང་ཡི་ད་རང་བྱེད། ཁོ་ཚོ་ཚང་མ་ལས་ཀ་བྱེད་མཁན་རེད། ང་ནོར་བུ་ལྟ་མཁན་རེད། ནོར་བུ་ལྟ་ཚར་ནས་ནི་བར་ཏན་མང་ཆེ་བྱེད་མཁན་ང་རེད། ད་དེ་ཚོ་ཚང་མ་སྐམ་ནས་བར་ཏན་མང་ཆེ་བྱེད་མཁན་ང་རེད། དུས་ཚོད་བཏང་ཡིན། ཨོ་དེ་ལས་ཊའི་གར་ལས་ཊའི་གར། ཨོ་ཁེ་མ་མ་འགྲོ་འགྲོ་འགྲོ། ཨེ་མ་དེ་ད་ཨ་ནི་ལས་ཀ་བྱེད། ཨ་ནི་ལས་ཀ་བྱེད། ཝོ། ད་ལན་མོག་མོག་འདི་ཡང་ཁུ་ཆུ་གསུམ་བཀྲ་མ་འགྲོ་ཆགས་སོང་སྟེ། ཐེངས་མ་དང་པོ་མོག་མོག་སྒོར་སྒོར་ཟ་ཡ་རེད་ས། ང་འདི་ཅེས་བཟོས་ཤིག་མེད། Next time ང་གཉིས་མོག་མོག་གྲོ་བཞི་བཟོས་བ་ར། ཨ་འདི་ཆེ་འདེགས་ཀྱི་འདི་བཟོས་སོ། ད་འདི་དཔེ་ཡག་པོ་བྱུང་ཤག་རེད་ཨ་ར་འདི་རེད་ཨ་ར། ག་འདྲ་འདུག་བཀྲ་མ་དེ། This is from Honolulu. This is blue blue. ཀྱ་རོ། This is blue blue. This is blue blue. ཨེ་ལ། ཨ་ནི་ནི་ག་རིག་ས་འདི། ཨ་ལུ་བུ་ལུ་ལུ་ལུ། ད་ལྟ་རྫོགས་ད་རིང་ཁུ་ར། ད་ཤོད། Oh my god. ཤི་ཏེ་ད་བྲོ་བ་ཤི་ཏེ། ཨི་ལིན་ད་ཧ་གོ་སར་པ། འདི་ཚ་ཡང་། ཞིམ་པོ་དེ། ཨ་མ་མ་མ། ཞིམ་པོ་དེ། ཁ་ཚ་པོ་ཞེ་དྲག་མི་འདུག་ད་མོག་མོག་བཙུགས་ཚར་ཡིན། དེ། ང་ཚོ་གསུམ་མོག་མོག་ཟེར་ཁོ་གཉིས་ག་ཅི་བོར་དེ་ལ། ཁོ་གཉིས་ག་ཅི་བོར་དེ་ལ། ཨ་ནུ་བུ། ང་ནུ་བུ་དེ། ནུ་བུ་ག་ཅི་གི་ཡོད། ཐོ་མ་སི་ཊེན་ལྟ་གི་ཡོད། ཝོ་ཊར། ཆུ་ལའོ་ཆུ། ཨོ་ཆུ། ནི། ཆང་ཉ། ཆང་ཉ་ཆང་ཉ་འདི་ཨ་ཁྱི། མ་མ་མོག་མོག་བཟོས་ཤིག་མ་རེད་མ་མ། རྗེས་ལ། ཌི་ཇེ་དང་ཌི་ཇེ། ཞིམ་པོ་ཆགས་ཤིག་མོག་མོག་ད་ནམ་རྒྱུན་ང་གཉིས་ཀྱི་མོག་མོག་བཟོ་སྟངས་ད་ཡོད་ར། ད་མ་འདྲ་བཟོས། ད་ལྟ་ཡང་ད། ཆུ་ཡི་བླུགས་མ་བཟོས་ཡ་ཤ་ནང་ལ། ད་ད་རིང་འདི་ཞིམ་པོ་ཆགས་སོང་ན་མི་འདུག་ང་རྗེས་མ་ནས། ད་ལྟ་ཆོས་འདི་ག་འདྲ་བཟོས་ང་ད་རང་བཟོས་ཡ་ད། བ་མི་ཧེ་མི་ཀེ་ད་མོག་མོག་བཟོས་བ་ལ། ཡ། ནུ་བུ། སུ་རེད་སུ་མ་མ། ནུ་བུ་ཨ་ནི་ལ་ད། ཨ་ཁུ་ཆེན། ཨ་ཁུ་ཆེན་ལ་ད། ཧབ་ཧབ་མ་རེད་ཨ་ཁུ་ཆེན་ལ། ཨ་ཁུ་ཆེན། ཨ་ནི་ལ། ཨ་ནི་ཀོ། ད་ཆེ་ཤོག་ཡ། ཨ་ཁུ་ཆེན་ཨ་ནི་ཀོ་ཨག་མུ་ཨག་གུ་ཏེ་ར་ནུ་བུ་ལ། ནམ་རྒྱུན་ང་ཚོ་ནང་ལ་མི་སླེབས་ད་མཚན་ཉལ་བསྡད་མཁན་དཀོན་པོ་རོ། ད་རེས་ཁོ་གཉིས་སླེབས་ར་མ་ཁོ་ད་སྐྱིད་ད་ཆེ་ཤི། ཨོ་ཡ་སི་པན་འདི་ད་སུ་པར་ཧིཊ་རེད་ཤག་ཨ་མ་དེ། ཞིམ་པོ། ཡམ། ཨ་མ། ཅི་ཀིན། ཅི་ཀིན་མ་རེད་མོག་མོག་ཨ་མ། ཡ་མ་དེ་མ་དེ་དེ། པགས་པ་ཟ་ཤ་ཤ་བཞག་གི་དེ། ཨ་མ་སི་པན་ཡོད་ཞིམ་པོ་འབྲུག་གི་སི་པན། འབྲུག་ཕི་ལེ་ཝར། ཅན་ག་ཚོད་དོ། ག་ཚོད་དོ་ནི་ག་འདྲས་དོ། ཝ་ཧ་ལ་བི་བི། ཧ་བི་བི། བི་བི་མོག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 ་ཡོད་ག་རེ་བྲོ་བ་ཆེན་པོ་འདུག་ཆུ་ཐིགས་པ་གཅིག་བླུགས་མ་དེ་ནི་ཁོ་དཔེ་ཡག་ཆགས་ཤག་ཡམ་ཡམ་ཡམ། ལྟར་ཚར་ལྟར་ཚར་ལྟར་ཚར། Oh my goodness. ནུ་བུ་དེ་པགས་པ་གཉིས་ལྟར་ཚར་ད་ཤ་ཤ། ད་ང་ཚོ་མོག་མོག་ཟ་ཚར་རེད། ད་དེ་ནི་མ་འཆམ་འཆམ་འགྲོ་ཡིན་ནུ་བུ། ག་པར་འགྲོ་རེད་པ་ལ། ཝོག་ཝོག་ག་པར་འགྲོ་རེད། སྤུ་གུ་སྙིང་རྗེ་མོ་དེ་གདོང་པ་བསྟན་ད། ཨ་ཙི་ག་རེ་ཁྱེར་ཡིན་ནུ་བུ། ཨ་ཙི་སྙིང་རྗེ་ལ་ང་། འགྲོ་འགྲོ། ད་དེ་ཡང་རྩལ་སྟོན་གྱི་འདུག་ལ་ཡིན་ཞོལ་ངོ་ངོ་ནི། མདང་དགོང་དགོང་དག་ཡ་འཐེན་ཐུག་ཞིམ་པོ་ཞིག་སྤྲད་སོང་། ད་དེ་བརྙན་ཐུང་བཟོས་དྲན་པ་བརྗེད་ཤག་ཞིམ་དྲགས་ནི་མེད་དེ་བརྙན་ལས་དྲན་པ་བརྗེད་ཤག་འཐེན་ཐུག་ཨེ་ནི་དེ་ཡོད་ད་དེ་ཐུག་དེ་ཐུག་ལ། ཐུག་ལ་དེ་ཡང་ད་ལྟ་བ་ལི་མཉམ་ཟེར་དེ། ཐུག་ལ་ལ་ན་ཧ་ལོ། ཐུག་པ་ལ་ཧ་ཁྱོད་ལ་ཐུག་ལ་ཟ། བ་ལི་ལ་ཧ་ཁྱོད་ལ་ཧ་ལོ། བ་ལ་ཟ། དེ་ནི་ལི་ལ་ཧ་ཁྱོད་ལ། དེ་ལ་ཟ། ད་དེ་པུ་རི་ཚ་སོ་བའི་ཤང་བ་ལེ། ད་དེ་ཐུག་ལ་དེ་ཚ་བཟོས་རོ། ཁ་ལ་ཅེ་མ་ས་རྙོག་དྲ་བཤད་དེ་ཨ་ཁྱོད་རྙོག་དྲ་བཟོས་མི་ཁྱོད་སྣབས་ཙ་ར། ག་ལ་གོས་ལ། ད་ར་ཌི་རེད་ལ་ཡིན་ཏེ། པུ་རི་བྱས་ཐུག་ལ་བྱས་ད་ད་སི་པན་དེ་བ་འབྱོར་གོ་ཡིན་གང་ཞིག་ཡར་ལ་སོ། སྟངས་དེ་ཤི་ཏེ། ཧ་ལ་ཧུ་ལ། ཧ་ལ་ཧུ་ལ་ཧུ་ལ་ཅི། ད་ཁོ་ར་ལག་པ་ཆུས་ད། ཡ་ནུ་བོ་རྐང་པ་ཆུས་རྐང་པ་ཆུས། ཁོ་འདིར་འདིར་ཁ་ལག་པ། ནུ་བོ། ནུ་བོ་ཧེན་སམ་ར། ཞོགས་ཀས་ཞོགས་ཀས་ཡར་ལངས་ར། ཝེ་ནུ་བོ། ད་དེ་ལངས་དགོས། ཨ་ཡེ་ཨ་ཡེ་ལ་ཆུ་ཚོད་3་པ་དེ་ཡར་ལ་ཨ་ཚོ། ཨ་ཁུ་ས། སང་ཉིན་ལ་འོ་དེ་ལངས་དགོས་ད་རྟག་པར་ཆུ་ཚོད་3་པ་ལངས་དགོས་ད་ནི་ང་ད་ཕྱེད་ཀ་དྲུག་པ་ལ་ནི་ད་གང་དགོས་ཆུ་ཚོད་3་པ་སོང་། ཀ་ཀ་ཡེ་ལ་སྐད་བར་བཀྱག་ར། ཨ་ནི་འགྲོ་གི་ལ་བར་ཧ་ས། ཀ་ཀ་ཡེ་ལ་བར། མ་ཐོན་གི་ར་ཀ་ཀ་ནོ་ཀ་ཀ་ལ་ཧ་ས། Give me five. འོ་འདི་ཚོ་ཁོ་ལས་རེད་ད་ཁྱེད་ཉིན་ཅིག་ད། ཆུ་ཚོད་3་པ་དེ་ལ་ར་ཀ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 ་སོང་ནས་སྐད་ཞིམ་པོ་ཞིག་རྒྱག་རོགས། Yes, cow. ད་ང་ཚོ་དེ་ཕ་རོ་ཐ་ཟ་དེ་རེད། ཕ་རོ་ཐ། ཕ་རོ་ཐ་ཁྲ་མོ་ཁྲ་མོ། ད་ཁོང་ཚོ་ལོན་ཌོན་ལོ་ཀལ་ཆགས་སོང་། Cheers. གཅིག་གཉིས་གསུམ། Cheers. ནས་ད་ད་ག་ཅིག་འདུག་ག་ལགས་སོ། ད་འདི་འདི་ཞིམ་པོ་རུ་འབྱོར་དང་ཡང་འདི་ཞིམ་པོ་རུ་འབྱོར་རེད། ཨོ། ཨོ་ད། དེ་སྐྲ་ག་འདྲ་ཡག་པོ་ཕབ་རེད། ཨོ། ཚང་མ་དེ་ག་རེ་ཡིན་མདོག་མཐོང་དུ་ཡིན་མདོག་མཐོང་དུ། ཡིན་མདོག་མཐོང་དུ། ད་ནུ་བོ་ཕུ་སྒང་སྐྱེས་ཚར་ཡིན། མ་མ་ལས་ཨ་འགྲོ་སོ། ད་ང་ཚོ་སོང་འདིར་མ་ཝུ་ལི་ཤི་ཡིན་དེ་བ་འཆམ་འཆམ་འགྲོ་ཡིན་པ། ད་སེན་ཊྲལ་ལོན་ཌོན་ད་དེ་བ་ད་འགྲོ་ཡ་མི་འདུག་ད་རིང་འདྲ་ཞིག་དེ་ལ་པན་ཇ་བི་ད་བ་འབྱོར་ད་དེ་འགྲོ་ཡ་ཡིན། ད་བ་ལ་ཁ་ལ་ས། བ་ཊར་ནཱན་ད་ཆོ་ལེ་བ་ཊུ་རེ་ཟ་འགྲོ་ཡ་ཡིན། ང་འདི་དེ་རེད་ཁ་ས། ང་མེང་གོ་ལ་སི། ཨོ་མེང་གོ་ལ་སི་ཡོད་མེད་ཧ་མ་སྟའོ། པོཊ་མའོ་ཇོ་ཏིག་པུ་ར་བཏུང་ཡ་ང་། Yeah, okay, let's go. ད་དེ་ང་ཚོ་སླེབས་སོང་། དེ་འདི་ག་རེ། སྣབས་ཏུ་ཚེ་བིན་ཌི། སྣབས་ཏུ་མ་རེད། རེད། བིན་ཌི་བིན་ཌི། བིན་ཌི་ལ་སྣབས་ཏུ་མ་རེད་ནི། སྙིང་རྗེ་མོ་ཞིག་ན་ལེ་ཌི་ཕིང་གར། ཨ་ལེ་ཌི་ཕིང་གར། ཨ་ནི་དེ། འདི་ལེ་ཌི་ཆོ་ལེ། ཅི་ཀེན་མ་ས་ལ། ཕུ་རི། ད་ཏང་དུ་རི་ནཱན་ལས་རྒྱུ་རེད། ད་ད་རེ་རེད་ལེ། ཟ་ཁང་ཁུག་ཀྱོག་རེད་ད། སླམ་སེ་ལ་ཆིན་ཇི་པན་ཇ་བི་ད་པ་རེ་ཞིམ་པོ་དེ་ལ། Bon appetit. ཨོ། ཨོ་ཡོ། ད་ཁོ་ཡིན་ཐོན་འདྲ་རེད། ད་ང་དེ། Yeah. པིང་ཡ་པིང་ཡ་ཅོ་ཅོ་ནང་ལས་རྒྱུ་རེད་ཆ་ཤི་ད་རོ་ནི་ལ། ད་ནུ་བུ་བ་བ་ཡག་པོ་ལ་ར་མ་སྐོར་ཏིས་ན་དེ་དོ་སྙིང་རྗེ། ཡ་ཡ་ཧ་ནི་དགའ་བོ་བྱུང་སོང་། རྗེས་མ་ཐུག་ཡོང་། ཡ་ད་ནེག་སི་ཁོ་རང་ཉི་མ་ལས་ར། བ་མི་ཡ། ནེག་སི་མ་ལས། བ་མི་ཧམ་ལ་ལས་ར་ང་ཚོ། ལགས་སོ། ཧ་ལ་ཝུ་ལ།